ད་གལ་ཆེ་ཤོས་ཅིག་ཡོད་རེད། ངས་འདི་ལྟར་ཁྱེད་རང་ཚོ་མང་པོ་ཞིག་ད་གོ་མྱོང་ཡོད་རེད། ཁྱེད་རང་ཚོ་ད་ཕལ་ཆེར་ནམ་རྒྱུན་གྲྭ་སར་བཙུགས་ཏེ་བཞུགས་མཁན་ཁྱེད་རང་ཚོ་དཔེ་ཆ་ལྟ་མཁན་ཚོས་ཕལ་ཆེར་གོ་ཡོད་མ་རེད། ངས་ཅིག་ལབ་ཀྱིན་གདའ། བྱས་ནས་ལོ་གཅིག་ལོ་གཅིག་ད་ཕལ་ཆེར་ཕྱི་ལོ་1970ནང་འདྲ་བ། 60 70ནང་འདྲ་བ། ང་བོམ་བེ་ནས་ཚོགས་པ་གཅིག་གིས་ང་ཡི་གེ་བྲིས་མཁན་བྱུང་བ་རེད། ཡི་གེ་བྲིས་བྱས། ཨ་ནི་བོད་ཀྱི་མི་ད་ཅིག་ཆོས་པའི་ནང་ལ་ཡ་ཅིག་རྫུ་འཕྲུལ་དང་ཅིག་དེ་འདྲས་པའི་ཅིག་སྟོན་མཁན་དེ་འདྲས་ཡོང་གི་ཡོད་རེད། ཨ་ནི་དེ་འདྲས་ཨ་ནི་ཅིག་ངོ་སྤྲོད་བྱེད་དགོས་ཡོད། ངོ་སྤྲོད་བྱེད་དགོས་ཡོད། ཨ་ནི་བྱས་དེ་འདྲ་ཡི་གེ་འབྱོར་རེད། དེ་དུས་ཡིག་ཚང་ཁོ་ཚོས་ད་དེ་ཡིག་ལན་ག་འདྲ་བཏང་དགོས་རེད་ཟེར། ངས་རྩེད་མོ་ཡིག་ལན་དེ་འདྲ་བཏང་འདོད་ཡོད་མ་རེད། ཁོ་རང་ཚོ་ངས་རྩེད་མོ་རྩེས་བྱས། ད་དེ་ཡིག་ལན་འདུག་བཏང་དགོས་རེད། ཨོ་དེ་འདྲས་ཀྱི་པའི་ག་སོགས་ཏིང་ངེ་འཛིན་དེ་འདྲ་བསྒྲུབས་ནས་ཅིག་གི་རྫུ་འཕྲུལ་གྱི་བཟོ་འདྲ་དེ་འདྲ་བསྟན་ཡག་ཡོད་འདོད་པ་ཡོད་ཡོད་རེད། ཡིན་ནའི་ཨ་ད་སྐྱེ་རྒྱུ་རེད་ལབ་བྱས་ཡིན། མེད་པ་ག་སོ། བྱས་ད་འདི་དེ་ང་ཚོ་སློབ་གཉེར་རྒྱག་མཁན་དངོས་གནས་རང་ཅིག་སྟོང་ཕྲག་སྟོང་ཕྲག་བྱས་ནས་ད་ཧ་ལམ་པའི་ཁྲི་ཙམ་ཡོང་གི་ཡོད་རེད། ཡ། དེ་ག་ནང་བཞིན་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་འདི་ཚོའི་ནང་ལོགས་ལ་ཡ་ཅིག་གི་ད་ཨུ་ཚུགས་རྒྱག་མཁན་དེ་འདྲ་ཡོད་ཡོད་རེད། ད་དེ་ཅིག་ཤུགས་ཅིག་རྒྱབ་དགོས་ཀྱི་འདུག་བ། ངས་ངོ་ཤེས་པའི་ཨ་མི་རི་ཀའི་གྲོགས་པོ་ཅིག་ཡོད། ཁོ་ག་ལ་གང་འཚམ་གྱི་ཉམས་ལེན་བྱས་ནས་ཆུ་ཚོད་4ཙམ་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་ཡ་ཅིག་ཡོང་གི་འདུག་ག་ད་ག་ནང་བཞིན་གྱི་ཨ་མི་རི་ཀའི་དེ་བ་སྒོམ་གྲྭ་དེ་འདྲ་བཙུགས་ཡོད་རེད། ད་ཐའི་ལེན་ལ་ཅིག་བཙུགས་ཡོད་རེད། ད་སྦེང་ལོར་ལ་ཅིག་བཙུགས་ཡག་ག་འདྲ་རྩིས་བྱེད་ཀྱི་ཡོད་རེད། ཨོ་དེ་ཚོའི་ནང་ལ་སྒོམ་རྒྱག་མཁན་སེམས་རྩེ་གཅིག་པ་སྒོམ་ནས་ད་ཞི་གནས་ཀྱི་ད་ཏིང་ངེ་འཛིན་སྒྲུབ་མཁན་རེད། དེ་ལ་ཡང་ཅིག་ད་ཚད་མེད་བཞི་ཉམས་ལེན་བྱས་དེ་ཚོའི་གྲས་དེ་ཡོད་པ་བྱས། གཙོ་བོ་རུ་དེ་དམིགས་པ་གཅིག་ལ་ལྷན་ནེ་སྡོད་ཡག་གི་འཇོག་སྒོམ་སྒྲུབ་ཀྱི་ཡོད་རེད། ཨོ་དེ་ཚོའི་གྲས་ཆུ་ཚོད་4ཙམ་5ཙམ་དེ་འདྲའི་དམིགས་པ་གཅིག་ལ་ལྷན་ནེ་བསྡད་ཐུབ་པ་ཅིག་ཡོང་གི་སྲིད་དོ། ང་ཚོ་དེ་འདྲ་མེད་པ་ད། ད་སྦས་པའི་རྣལ་འབྱོར་ཞིག་ཡོད་ན་ནི་གང་ཤེས་མ་གཏོགས། དེ་འདྲ་ཡིན་དུས་ད་ཟླ་ཉིན་ནས་ང་ཚོ་སྐད་ཆ་བྱུང་བ་རེད་དེ། གྲྭ་ཚང་གདན་ས་སོ་སོའི་ད་ཁོངས་ལ་ཡ་ཅིག་སྒོམ་ཁང་དེ་འདྲ་བཙུགས་ཐུབ་ན་ཡག་པོ་འདུག་ཡིན་པ། ང་ཚོ་ཟླ་ཉིན་ནས་སྐད་ཆ་བྱུང་བྱས་ད་ཨ་ད་འདུག་དེ་འབྲས་སྤུངས་ཨ་ད་སྒོ་མང་ཁོངས་ལ་ཡོད་མ་རེད། རེད་པ། སྒོམ་ཁང་ཡོད་པ་སྒྲུབ་གྲྭ་ཅིག་ད་འདི་ཡང་སྒྲུབ་གྲྭ་བྱས་ནས་མཚམས་བསྡམ་ཡག་སྐད་ཆ་མ་རེད་ད། ལོ་གསུམ་ཕྱོགས་གསུམ་སྡོད་ཡག་སྐད་ཆ་མ་རེད་ད། ཁོ་ང་རང་ཚོས་དཔེར་ན། དེའི་ཨ་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་གི་ཨ་ད་ཞི་གནས་སྐོར་ད། ཨེ་ནི། དེ་དང་ལྷག་མཐོང་ང་ཚོ་ནམ་རྒྱུན་དབུ་མའི་ལྟ་བ་དེ་སྦྱངས་བསྡད་ཀྱི་ཡོད་རེད། ད་འདིའི་དེ་རྩེ་གཅིག་པའི་སྒོམ་དང་འབྲེལ་བའི་ཐོག་ནས་ཨེ་ནི། ཕྱི་ལྟ་བའི་བར་ཁ་སོགས་ལ་ཕི་ཕྱི་ལྟ་བའི། ད་འདི་ཤག་ཕྱི་ཐོག་ཐོབ་པའི་ད་ལྷག་མཐོང་འདི་འདྲའི་སྒྲུབ་ཐུབ་མཁན་འདི་འདྲ་ཅིག་གིས་དེ་ངེས་པར་དུ་འབད་རྩོལ་བྱེད་དགོས་རེད་ཤག་ཆ་རྐྱེན་ལ་མ་བཞག་པ་བྱས། ཟླ་ཉིན་གཞེས་ཉིན་ལོ་རེད་པས། ང་ད་སེར་སྨད་ཀྱི་དགེ་བསྐོས་ཅིག་གིས་ང་འདི་རེ་འདུན་བྱེད་ཀྱི། དེ་ཚོགས་གཞུང་ལ་ཡ་ཅིག་ཚོགས་ལ་ཡ་ཨེ་ནི་ཞལ་འདོན་གནང་། ཨེ་དེ་ནས་ཅིག་སྒོམ་ཏོག་ཙམ་རྒྱག་ཡ་དེ་འདྲ་ཅིག་ཆུ་ཚོད་སྐར་མ་ཁ་ཤས་ཅིག་10 15རེ་འདྲ་ཅིག་འདུག་ག་ཚོད་ད་དཔྱད་འཇོག་ག་རེ་ཡིན་ནའི་འདུག་ཟེར་ནས་སྒོམ་ཡག་འདྲ་བྱུང་ན་ཡག་པོ་མེད་འགྲོ། དེ་འདྲ་ཟ། ཡག་པོ་ཞེ་དྲག་འདུག་ཟེར། ད་དེར་དེ་ཡོད་ན་མེད་ན་མི་ཤེས། ཡག་པོ་ཞེ་དྲག་འདུག་ཟེར། དེ་སྔ་མོ་བོད་ལ་ཡ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ཡི་གེ་ཕལ་ཆེར་བཀྲ་ཤིས་གླིང་ལ་ཕལ་ཆེར་མེད་འགྲོ། བཀྲ་ཤིས་གླིང་ལ་ཡ་ཞལ་འདོན་དེ་འདྲ་མ་ཚོགས་ལ་མ་ཞལ་འདོན་གནང་བའི་ཁ་ཐུག་ལ། དཔེར་ན་ཅིག་འཆི་བ་ཆོས་སྐུའི་ལམ་ཁྱེར་སོགས་འདི་ཁ་ཐུག་ལ་ཨེ་ནི་ཁ་ཁ་ལ་ཡ་འདོན་པ་མཚམས་བཞག་བྱས་ཨེ་ནི་རྩེ་གཅིག་ཏུ་སྒོམ་ཡ་དེ་འདྲའི་ཕྱག་སྲོལ་བོད་ནས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ང་ཚོ་ཕྱག་སྲོལ་ཞིག་སྲོལ་གཏོད་དགོས་ཀྱི་དེ་འདྲ་སྐད་ཆ་བྱུང་། ད་གཞུག་གུ་ཁ་ཆེ་ནང་ག་རེ་བྱས་ཡོད་མེད་ཤེས་མ་བྱུང་། ས་དེ་འདྲ་ཡིན་དུས་འདི་ང་ད་ཕྱོགས་གཅིག་ནས་འཕྲོས་བཤད་རེད་དེ། ཕྱོགས་གཅིག་ནས་ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ་བ་ཅིག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་གཞན་དཔེ་ཆ་བལྟས་དཔེ་ཆ་བལྟས་དཔེ་ཆ་ཡག་པོ་ཞིག་དགའ་རོགས་བྱུང་སོང་ན་ཨེ་ནི་ཅིག་ལག་འཁྱེར་ཅིག་ཐོན་པ་ད་ག་དགེ་བཤེས་བཞག་བྱས་ཨེ་ནི་གཡས་གཡོན་ཕར་ཅིག་རྒྱུགས་འགྲོ་ཡ་སོགས་འདི་བྱས་ནས་ད་དེ་ཨེ་ནི་ཆོས་ཚོང་ཁ་ཆོས་ཀྱི་ཚོང་པ་ཅིག་བྱེད་ཀྱི་བསྡད་ནས་དགོས་པ་ཆེ་ས་གང་མི་འདུག་བ། ད་མི་བསམ་པ་རྣམ་དག་བྱས་ནས་མི་ཆོས་ལ་བཤད་ཡ་ཟེར་མཁན་དེ་གལ་ཆེན་པོ་ཞིག་རེད། ཕན་ཐོགས་ཞེ་དྲག་ཡོད་རེད། བསམ་པ་རྣམ་དག་བྱུང་ན་ཡག་པོ་ཞེ་དྲག་རེད། གཞན་གཅིག་འཚོ་བ་དོན་གཉེར་གྱི་བཟོ་འདྲ་བྱས་འདུག་ཕྱིན་པ་ཡིན་ན་དེ་ཞབས་འདྲེན་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ཅིག་བཤད་གྲྭ་ཆེན་པོ་འདི་ཚོའི་ནང་ནས་ བཤད་སྒྲུབ་ཟུང་དུ་འབྲེལ་ཅིག་གི་འབྲོམ་སྟོན་པ་རྒྱལ་བའི་ཞལ་ནས་གསུངས་པ་ནང་བཞིན་གྱི། ང་ཐོས་དུས་ཚེ་ན་བསམ་སྒོམ་དུ། ང་བསམ་དུས་ཚེ་ན་ཐོས་སྒོམ་དུ། ང་སྒོམ་དུས་ཚེ་ན་ཐོས་བསམ་དུ། ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་ཞེས་གསུང་ཡ་དེ་དཔེ་གལ་ཆེན་པོ་རེད། དེ་སྔ་ང་ཚོ་གྲྭ་སའི་ནང་གི་དགེ་བཤེས་དེ་འདྲས་ཕར་ཕྱིན་སྦྱངས་པའི་ཁ་ཐུག་ནས་ཨེ་ནི་ལམ་རིམ་སྒོམ་ཡག་དང་དེ་འདྲས་ཀྱི་ཕ་གིར་རྩེ་གཅིག་པའི་སྒོམ་རྒྱག་དེ་འདྲས་བྱེད་ཀྱི་ཡོད་གསུང་མཁན་དེ་འདྲས་ཡོང་གི་འདུག་ག། བཞུགས་ས་གདན་སའི་ནང་ལ་བཞུགས་བྱས། སྒོམ་གྲྭའི་མིང་གི་ཡོད་མ་རེད་དེ། ཤག་གི་སྒོ་ཕྱི་ལོགས་ནས་སྒོ་ལྕགས་བརྒྱབ། ལྡེ་མིག་དེ་དགེ་ཕྲུག་གིས་སོ་སོ་རང་ཉིད་སྦུག་ལ་ཡ་རྩེ་གཅིག་ཏུ་སྒོམ་བྱས་བཞུགས་མཁན་དེ་འདྲས་ཡོད་དེ་འདུག་ག། བྱས་ཙང་ང་རང་ཚོ་ཡིན་གཅིག་མིན་གཅིག་ཐོས་བསམ་སྒོམ་པ་ཕྱོགས་ཆར་མ་ལྷུང་བ། ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ས་འདི་ང་གཅིག་ལབ་སྙིང་འདོད་བྱུང་། དགོངས་པ་བཞེས་ལ་འདུག་ཅིག་བྱས།